ལ་ད་ཅིག་འོ་ག་ཚོད་ཅིག་ཡོད་མེད་ལ་དེ་ནི་མི་ཤེས་པ་ཞིག་ད་ན་ད་འོ་མི་དེ་ལ་ཤེས་ཡོན་དེ་འདྲ་ཞིག་ཡོད་གོ་རྟོགས་དེ་འདྲ་ཡོད་རེད་ཟེར་གྱི་ད་འོ་སིལ་བུ་སྤྲད་ལ་འོ་དེ་འདྲ་ཞིག་དེ་ནས་ལྷོ་ཕྱོགས་ཀྱི་ཨ་ནི་སྲིད་གཞུང་ཡང་ད་ང་ཚོ་ལ་དེ་འདྲའི་དེ་འདྲའི་གི་འགོ་ཁྲིད་ཅིག་དགོས་པ་སོགས་ད་སྐད་དང་། དེ་ནས་སྲིད་གཞུང་གི་ད་ས་ད་ཚང་མ་ལ་སྤུན་ཀྱག་ཞིག་གནང་འདུག་ད་ནི་ཚང་མ་གི་ད་སྲིད་གཞུང་ཡང་ནོར་འཁྲུལ་ངོས་འཛིན་བྱས་ཟེར་ན་ག་ཟེར་ན་ད་སོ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 ་ལ་ད་ཅིག་ལོ་གཅིག་གི་ལོ་གཅིག་ལོ་གཅིག་ཡར་རྒྱས་དང་ལོ་གཅིག་ཡར་རྒྱས་དང་ཨ་ནི་སོ་སོ་གི་བྱས་ནས་ད་ད་མ་འོངས་པའི་སོ་སོ་བྱས་རྗེས་ཨོ་ག་འདྲ་ཡོང་དགོས་ཡོད་དེ་འདྲ་གི་བྱས་རྗེས་ང་ཚོ་ནི་ད་ལོ་གཅིག་གི་ག་ས་ད་བསྒྱུར་བཅོས་བྱེད་དགོས་དུས་ཚོད་དེ་འདྲ་རེད། ད་མི་རེ་རེ་རེ་ཚང་མ་ལ་ཅིག་ཁྱེར་ཡོད་ལ་དེ་ནས་དེ་དྲི་གཞི་དེ་ནང་སོ་སོ་བསྒྱུར་བཅོས་ལ་ཞུགས་དུས་ཙམ་ལ་ཆ་རྐྱེན་ཚང་དགོས་དེ་འདྲ་མང་པོ་ཞིག་འདུག་ཨ་ནི་ཞུ་ཡ་དེ་ནས་བསྒྱུར་བཅོས་ཀྱི་དུས་ཚོད་སོང་ཡོད་རེད་ནང་ད་མི་མང་ནི་ད་ཨ་ནི་བྲིས་པའི་ལ་ཨ་ནི་ཤོག་བུ་ཐོག་ཡི་གེ་དང་ཨ་ནི་རི་མོ་སོགས་ཡོད་པའི་རིགས། ཨ་ནི་སྨྱུ་གུ་སྔོ་ནག་དམར་པོ་ལས་རྗེས་མ་འབྲི་དགོས་ཀྱི་དྲི་བ། ཨ་ནི་དེ་ལྟ་ང་དུ་ཡོད་དང་། ཨ་ནི་ཆོས་ཐོག་དྲི་བ་ཅི་ལྟར་ལན་འདེབས་དགོས་པ་ཅིག་ངེས་པར་དུ་ཆེས་མཐོ་ཐུབ་པ་གནང་དགོས་ལ་བཞག་སྟེ་ང་ཚོ་ད་གི་ད་ང་ཚོ་དེ་དོ་བདག་པ་གི་ལྟ་བ་འོག་ནས་འགྲོ་ཡ་མ་གཏོགས་ནི་མ་འགྱོ་མ་འགྱོ་འགྲོ་ཆོག་མི་འདུག་དེ་ལ་རེ་བཞག་ད་ཁྱོད་རང་ཚོའི་ཐུགས་འགན་གསོ་ཡ་དང་དེ་འདྲ་ཅིག་གང་ཡང་ཞུ་ཐུབ་ས་མ་རེད་བསམ་ས་ནས་ཅིག་སོ་སོ་ཚོད་དཔག་ལས་ཀྱི་འདུག་ཡིན་ནའི་ད་ཅིག་ཁོ་ཤེས་ཀྱི་གི་ལ་ཁྲིད་སོ་རུ་ཅིག་ཉན་ཉན་གི་ལ་ཁྲིད་སོ་རུ་ཅིག་ཅིག་དེ་མ་བྱས་རང་ཅིག་ཁེལ་འདུག་འོ་དེ་སོ་རུ་ད་ཅིག་མ་ཞུ་རང་ཞུ་འདྲ་ཅིག་ད་དེ་སོ་རུ་ད་ངེད་ཀྱི་ད་ལྟ་མ་ལས་ཞུ་ཡས་དེ་གང་ཡིན་ཟེར་ན། ད་ད་ལྟ་དེ་སྔགས་ཕྱོགས་རྒྱུགས་སྤྲོད་སྐོར་ལས་མ་དེ་བརྒྱུད་རིམ་དེ་ཅིག་མ་ཞུས་ན་དེ་དེ་མི་འགྲོ། དེ་བརྒྱུད་དེ་ཚང་མ་གང་ལྟར་དེ་གི་ཡང་ཕན་ཐོགས་ཆེན་པོ་ཞེ་པོ་ཅིག་བྱུང་མེད་ད་གང་ལྟར་ང་ཚོ་གསར་པ་ཡིན་པའི་བསམ་བློ་ང་ཚོ་དཔེ་ཚང་མ་ག་དུས་དེ་ལས་ནས་རྒྱུགས་སྤྲོད་བྱེད་འགོ་ཚུགས་སོང་། དེ་མ་གཏོགས་རྒྱུགས་སྤྲོད་དེ་མེད་པ་ཡིན་ན་ག་རེ་རེད་ཟེར་ན་ད་སོ་སོ་དོ་སྣང་ཡོད་པ་ཅིག་རེད་མ་གཏོགས་ཡོད་ན་མ་གཏོགས་ཨ་ནི་སོ་སོ་གི་ཁྲིད་དུས་ཚོད་རེད་དེ་འདྲ་ག་ཆོས་པ་རེད་གང་ཡང་སྦྱང་ག་འགྲོ་མ་རེད་པ། ད་དེ་གི་འཛིན་གྲྭ་ལྔ་དེ་བཙུགས་ཡ་གི་དེ་གཞི་བཞག་ནས་ཨ་ནི་ག་ད་ཅིག་ཡིན་ན་ཡིན་མིན་ན་མིན་ཁོ་ཅིག་ཅིག་མ་སྦྱང་ལ་དེ་ཁོ་འཛིན་གྲྭ་ལ་ཅིག་འགྲོ་དགོས་གསུངས་པ་སོ་སོ་རིག་པ་ལ་དཔག་གི་ད་ཅིག་གང་གང་ཆ་ཚང་གི་ཅིག་ཤེས་ཡོད་ད་དེ་ག་རེ་ཟེར་ན་དེ་དུས་དུས་ག་ལ། ཨ་ནི་ད་མཁན་ཟུར་རིན་པོ་ཆེ་དགོངས་པ་རིན་པོ་ཆེ་གི་ཐུགས་ཀྱི་བཀའ་ཚར་ནས་དེ་ཡར་འཇོག་ཅིག་བསྐྱར་སྦྱོང་སོགས་ལ་ཅིག་བྱུང་ཡང་གི་ད་གོ་བ་དེ་དེ་བྱུང་བ་རེད། དེའི་གཞུག་ལ་ད་ལྟ་2004ཡས་མས་ཀྱི་ཕལ་ཆེར་རེད། དེ་ས་གོ་མཚན་ཉིད་དེ་ད་དེ་དུས་རྒན་འཇམ་དཔལ་རྒྱ་མཚོ་བཞུགས་ཡོད་རེད། རྒན་འཇམ་དཔལ་རྒྱ་མཚོ་གཙོ་བོ་ཁོ་རང་འགན་འཁྱེར་རེད། ད་ལྟ་ང་ཚོ་མཚན་ཉིད་དེ་འདྲ་ལྟ་ཐུབ་མཁན་དེ་རྒན་ཁོ་རང་ཚོ་དཔེ་དེ་རེད། མ་གཏོགས་དེ་འདྲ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 ་བྱས་ནས་འགྲོ་ཡ་རེད་ད། ད་དེ་ཚོ་རྒན་དེ་ཚོ་གི་གང་ལྟར་འུ་ཚུགས་ཐད་ལས་ཁེལ་ནས་གང་ལྟར་གྲྭ་ཚང་ལ་ཡར་ཞུ་དགོས་ན་ཞུ་ག་རེ་བྱེད་དགོས་ན་བྱེད་སོ་སོ་གི་འགན་ག་རེ་འཁྱེར་དགོས་ན་འཁྱེར་ནས་ད་གང་ལྟར་མཚན་ཉིད་ཀྱི་འཛིན་གྲྭ་དེ་ཨོང་དེ་ཉིད་གང་ལྟར་ཅིག་མ་གཏོགས་སྔོན་མ་མཚན་ཉིད་ད་དེ་ཚོ་ད་གང་ལྟར་ང་ཚོ་དེ་དེ་ད་དེ་2011 1920ཡས་ཤིག་ད་གང་ལྟར་དེ་བས་ད་གཙོ་བོ་རྒན་ཀླུ་སྒྲུབ་ཀྱིས་ད་འགན་འཁྱེར་ནས་ད་ག་ནས་དེ་ནས་ད་ག་ནས་ང་ཚོ་ལྟ་ཡ་ཡོད་པ་སྒྲིག་འཛུགས་ཡོད་པ་ད་ག་ནས་ཅིག་ལྟ་ས་ཡོད་བཟོས་ད་གོ་རྒན་ཁོ་རང་ཚོ་ད་གི་ཞག་མི་འདྲ་བཟོ་ཤག་ཅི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 ག་ཤེས་ཀྱི་མང་པོ་ཡོད་ད། ད་དེ་ཤེས་ཡོན་དེ་གི་ཡང་དེ་འདྲ་ཅིག་བྱེད་ཤེས་ཡོད་ན་ཁག་པོ་ཡོད་ད། དངོས་གནས་ན། སྒྲིག་གཞི་དེ་ལ་བརྟེན་ནས་སོགས་ལ་གོ་བསྡུར་མང་པོ་བྱེད་དགོས་རེད། རིག་པ་བཏང་དགོས་རེད། ད་སློབ་གཉེར་ཁག་ཡོངས་སུ་རྫོགས་པ་ནི་ག་འདྲ་ག་འདྲ་འདུག་ལྟ་དགོས་རེད། འགྱུར་བ་བཏང་ཡ་དེ་ཆ་རྐྱེན་ཆ་ཚང་ཡོད་རེད། ད་དེ་ཡོད་སོང་ཙང་མ་གང་ལྟར་སྐྱོན་ཆ་དེ་འདྲ་ཅིག་འདུག་ཟེར་མ་འོངས་པ་ལ་གང་ལྟར་འཛིན་སྐྱོང་སྤེལ་སོགས་བྱས་ནས་ད་གང་ལྟར་དེ་བ་དེ་བ་ནི་ཡོད་རྒྱུ་དེ་རུ་སླེབས་དགོས་རེད་མ་གཏོགས་གཞན་པ་ནི་ཡོང་ཡོད་མ་རེད། དེ་ཡིན་སོང་ཙང་ད་ད་ལྟ་དེ་ང་ཚོ་སྒྲིག་གཞི་དེ་འདྲ་ཞིག་ཡོང་ཐུབ་ཡ་དེ་ཨ་ནི་ཁྱེད་རྣམ་པ་ཚོ་གི་ད་ག་ནས་བརྒྱུད་རིམ་མང་པོ་ཅིག་སྒོ་ནས་ད་ག་ནས་དཀའ་ལས་བརྒྱབ་ནས་ཨ་ནི་ག་ནས་ང་ཚོ་སྔགས་ཕྱོགས་འཛིན་གྲྭ་རེད། མཚན་ཉིད་འཛིན་གྲྭ་རེད། ད་གང་ལྟར་ད་ལྟ་བར་དུ་རྐང་པ་བརྒྱབ་ཐུབ་ཡ་དེ་རྒན་པ་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་དེ་ཉག་གཅིག་ལ་བྱུང་བ་རེད། དེ་ཚོ་ཡང་དངོས་གནས་དྲང་གནས་བཀའ་དྲིན་དྲན་ཤེས་དགོས་རེད། གཅིག་བྱས། དེ་ནས་ང་ཚོ་སློབ་གཉེར་བྱེད་ཆོག་གི་རེད། ད་སློབ་གཉེར་གདན་ས་ཁག་ཚོད་ལྟ་ཡོད་མ་རེད། ནར་སོན་ན་སྨན་གྱི་མཐུན་རྐྱེན་ག་བ་འདུག་ཡོད་མ་རེད། གང་ལྟར་དེ་གང་མང་རྒན་པ་མང་པོ་ཅིག་བཏང་བཞག་དེ་གང་ལྟར་དེ་བ་ཡོད་ན། དེ་ཡོད་པའི་གཞུག་ལ་ང་ཚོ་སློབ་གཉེར་བྱས་དངོས་གནས་དྲང་གནས་འགན་འཁྱེར། གནས་དྲང་གནས་ང་རང་མི་གི་གདན་ས་མི་གི་མཐའ་ལ་བསྡད་དེ་མི་དམག་རྒྱག་དགོས་དངོས་གནས་དྲང་གནས། རྗེས་སུ་ཡ་རབས་བྱེད་དགོས། ཨ་ནི་ཁ་ཤས་ཀྱི་གལ་ཆེན་པོ་རེད། སོ་སོ་དགེ་བའི་བཤེས་གཉེན་དེ་ཚོ་ག་རེ་ག་རེ་གསུངས་འདུག་བཀའ་སློབ་དེ་དངོས་གནས་དྲང་གནས་སེམས་ལ་སྙིང་བཅངས་བྱེད་དགོས། དངོས་གནས་དྲང་གནས་ད། དེ་དངོས་གནས་དྲང་གནས་ད་དགེ་བའི་བཤེས་གཉེན་གྱི་བཀའ་སློབ་ལ་འདའ་བ་དང་ཉེས་པ་བྱས་པ་རེད་ན་ཨ་ནི་ང་ཚོ་ཨ་ནི་ལམ་རིམ་ཆེན་མོ་ནང་དེ་གསུངས་འདུག་ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། མ་བསྟེན་པའི་ཉེས་དམིགས་བརྒྱད། དེ་ཚོ་ཁྱོད་རང་ཚོས་ད་གཟིགས་དགོས་རེད་བ། ཡིན་ནའང་ད་ཞེ་པོ་ཞེ་པོ་བྱེད་ཐུབ་པ་ཡོད་མ་རེད། སོ་སོ་བསླབ་པ་ལ་ཉེས་ཤིང་ད་ཡག་པོ་བྱེད་ཐུབ་ཡོད་མ་རེད། ང་ཚོ་ཏིང་འཛིན་པའི་དང་པོ་ལ་རེད་ཚོ་ཚེ་ཉིན་ཡོད་མ་རེད། ད་ཚེ་གི་དགོངས་འདུག་ཟེར་ན་མི་ཚང་མ་གི་ཞེ་པོ་སྐད་རྒྱབ་རེད། སྐད་རྒྱབ་རེད་མ་རེད། དེ་སྔོན་ལ་ལས་ཀ་བྱེད་མི་དགོས་རེད་བ། ཆུ་ཚོད་1་དུས་ཚོད་འགྲོ་ས་རེད། ད་དེ་བསྐྱར་དུ་བྱས་ཕྱིན་ཡ། ཨ་ནི་དཀའ་ངལ་ཅིག་ག་རེ་འདུག་དེ་ནི་ད་ལྟ་གི་དུས་ང་ཚོ་གི་ཆེ་མཐོ་ག་རེ་དེ་ཡོང་འདུག་ཨ། ཆེ་མཐོ་དེ་ཆེ་མཐོ་དེ་ལྟ་ནས་འགྲོ་རྒྱུ་རེད་མ་གཏོགས་པའི་ཨ་ནི་ང་ཚོས་དེ་འོ་དེ་ཚོ་དཔྱད་ཞིབ་བྱེད། ད་དེ་མ་ཚང་ནས་སོ་སོ་རྒྱུ་སྤྲོད་མེད་ན་སོ་སོ་ག་ཚོད་ཚོད་ཡང་བསམ་དགོས་བསམ་དགོས་པར་མ་གཏོགས་པའི་ཁྱོད་རང་ཚོས་ཨ་ནི་ད་ལོ་དེ་ལ་དྭགས་ལས་དེ་ཕ་ཡུལ་དགོན་པ་གི་ཅིག་ཅིག་ཚོགས་ར་ཤོད་ཚོད་ནས་ཅིག་འགྲོ་གི་འདུག་ཇི་ལྟར་ཡག་པོ་རེད། ཕ་ཡུལ་དགོན་པར་འགྲོ་འདུག་འགྲོ། སོ་སོ་ལོ་གཅིག་གི་དེ་ཆེ་མཐོ་དེ་ཆེ་ཟེར་ཟེར་བ་དེ་ནི་ད་དུང་དེ་སྔ་ཕྱོགས་མཇུག་སྒྲིལ་བྱས་པ་དེ་དེ་གཞུང་ཚན་རིག་གི་མཇུག་སྒྲིལ་བྱས་པ་དོ། འོ་དེ་ཚོ་ད་ཞུ་བ་རེད། ད་ང་ཚོ་ལོ་གཉིས་གཅིག་ཁ་ཐུག་དེ་ང་ཚོ་འགྲོ་ཡ་མི་འདུག་ད་ཟེར། ང་ཚོ་དེ་འདྲ་དེ་འདྲ་ལོ་གཉིས་ལ་འཐུས་ཤོར་དེ་འདྲ་འགྲོ་གི་འདུག་ཟེར། ལོ་གཉིས་མཐར་སོན་ཚར་དངོས་གནས་དྲང་གནས་འགྲོ་དགོས། ད་བལ་ཡུལ་དགོན་པ་དེ་དངོས་གནས་དྲང་གནས་འཛིན་སྐྱོང་སྤེལ་གསུམ་ག་རེ་བྱེད་དགོས་འདུག་ག་རེ་བྱེད་ཐུབ་དགོས་འདུག་བྱེད་དགོས་རེད། དེ་མ་གཏོགས་པའི། ཚེ་འདི་ལ་ཕྱི་མ་གཉིས་ཀྱི་ནང་ནས་ད་ཚེ་ཕྱི་མ་དེ་གལ་ཆེ་བ་དེ་བརྩི་དགོས་རེད། ད་དེའི་ཐོག་ལ་ཆོས་དང་མཐུན་པ་དེ་དེ་བྱེད་དགོས་པ་གལ་ཆེ་བ་གཅིག་རེད། དེ་ནས་ད་རྒྱུགས་སྤྲོད་གནང་དུས་ཙམ་པ་ད་ཅིག་རྣམ་དཀར་མ་བྱས། དུས་ཚོད་མང་པོ་བཏང་ཡོད་པ་དེ་མ་བྱས་ཏེ། བྲིས་རྒྱུགས་ལེན་སྟངས་ག་རེ་ན་དེ་མ་བྲིས་ཤག་ན། ད་དཔེར་ན། ཀ་དག་ཅིག་གི་དྲི་བ་ཡོད་རེད། ད་དེ་རིང་ནི་ད་ཅིག་ཁྲ་ཁྲ་དེ་འདྲ་ཅིག་ཐུག་བསྡད་ན་དེ་བཞག་བཞག་ན་རྗེས་ལ་ཁོ་ཡང་བསམ་བློ་བཏང་ས་ཅིག་ལ་དེ་ཡོད་རེད། ད་དེ་གཉིས་ནི་བར་གྱི་སྐར་མ་2་ཀྱི་མི་ཕྱི་བ་ཅིག་ཏུ་འཇུག་འོང་བ་ད། ད་དེ་གཉིས་ནི་དེ་ཀ་དག་ཅིག་རེད་ན་ཨ་ས་ཐོག་མ་ཅིག་དེ་ལས་དུས་ཚོད་མང་པོ་ད་མཐའ་མ་དེ་ལ་དྲི་བ་ལྔ་དྲུག་ནས་དྲུག་དྲུག་ནས། ད་ལྟ་རྒྱུགས་སྤྲོད་མཁན་དག་ལ་སླེབས་ཚར་ཏེ་ད་ཚེ་རིང་པོ་འདུག་བ་ཕྱི་པོ་དེ་ཡ་ནི་སྐྱོན་ཆེན་པོ་ཡོད། ད་དེ་གི་ག་རེ་བྱེད་དགོས་ཟེར་ན་ང་ཚོ་གཉིད་ཡག་པོ་མེད་ན་དེ་ནི་ཀླད་པ་དེ་ཡག་པོ་བཟང་པོ་མེད་དེ། ད་ཞོགས་དགོང་ན་མ་ད་ཟིན་ན་དེ་ནི་ཞོགས་ཀས་ཡར་ལངས་ཏེ་ཀླད་པ་བཟང་པོ་དེ་དང་དེ་ནི་ག་རེ་བྱེད་ནས་ཁོ་འདྲ་མ་རེད་བ།